ཚ་དུ་ཚེ་ནི་འདུག་ཉི་མ་འདའ་དེ་ཨ་ཡོ་ཤིན་སི་ད་པ་མི་དུ་གདོང་འཇོམས་འདྲ་ང་། གཉིས་གཉིས་སྐྲ་པོ་བཙལ་ད་ད། མགོ་ན་ད་འདུ་ཤེས་མགོ་ན། མགོ་ན་དུ་གཉིས་ཚོད་ད་དེ་ཚོད་ཡང་ཚོད་རེད། ཧེ་པ་ཐའི་ཏི་ལ་དེ་ཡོན་ཡིན་རེད། མགོ་ན་ད་ངོ་མགོ་གྲང་ན་ད། འཇོན་མ་འཇོན་ང་ཅག་ན་ཟླ་བ་སྐྱེས་ཏེ་ད་དེ་མགོ་གང་ཅི་སོང་མ་དེ་ནི་སྐྱིད་པོ་ཡོད་རེད། ཁྱོད་ང་ད་ཚེ་ཅི་ཟེར་ཡོད། ཁྱོད་རོང་པོ་ང་ཨ་མི་སི་ཅི་མེད་ཟེར་ཅི་ཟེར་ཡོད་ཙེ་རྫོགས་ད་དེ་སྐད་ཆ། ཨ་ཙི་འོ་དེ་ང་མ་ང་མ་ད་ཁྱི་ཚོ་ལོ་གོ་ཨ་ཡོ་ང་བོ་ན་ན་འགྲོ་ན་མ་པ་ཚ་དཀའ་ལས་ཁ་ཁ་གཉིས་ཀྱི་ཁ་པར་ནི་བཀོན་གྱི་རེད་ཟེར། ཡ་ཡ་ཡ་ཉ་ང་ཉ་ང་ཁག་མེད། ད་ང་ཁྱོད་རོང་པོ་ཧོ་ཁྲེ་ཙེ་འོང་ད་དྲ་མོ་དཀའ་ལས་ཁག་མེད། ཁྱོད་ཧོ་ཁྲེ་ཙེ་འོང་ན་དེ་ཧོ་ཁྲེ་ཙེ་རྫི་དྲ་ཅི་རོ། ཁྱོད་གཉིས་ཁྱོད་དང་ང་གཉིས་ས་མིན་གི། ཁྱོད་རོང་པོ་ཧོ་ཁྲེ་ནམ་དུ་ཉོ་ཧོ་ཁྲེ་ཁྲ་ཅི་རེད། དེ་ཁྱེད་ཆུ་ཚོད་5་འགྲོ་རྒྱུ་རེད། ཙེ་ཆུ་ཚོད་22་འགྲོ་རྒྱུ་རེད། དེ་ག་རེ་ཁྲ་གི་རེད་ད་ང་ཉོ། དེ་ཁྱོད་གཉིས་དེ་ད་དེ་ཁྱོད་གཉིས་ས་ད་ང་གཉིས་ས་མི་ད། དེ་ཁྱོད་ནམ་དུ་གཉིས་ས་མི་ཐག་པའི་དང་གོ་ཡི། ང་གཉིས་ལོག་མི་ད། ཨ་ད་ཇོ་མོ་ཁོང་ཇོ་མོ་ཇོ་གཉིས་ལོག་ཅི་མ་ད་འོ་ཁྱོད་གཉིས་ས་ཅི་རེད། དོན་འདྲ་མི་འདྲ་ཅི་སྒོར་བས་ང་རྫུ་མ་ཐོང་ངས་སོང་ཉོ་བ་གདན་འདྲ་ཉོ་གཉིས་སི་ཅི་རེད་ད། 你们两个一起永远平安，这几了是有嘛了，བཀའ་དྲིན་ཆེ་བཀའ་དྲིན་ཆེ། ཡོད་ཡོད། ད་ང་གོ་སྐྲ་པོ་དཀར་དྲགས་ཚེ་ཨ་རོ་ད་སྐད་ཆ་ཅིག་ལན་བྱ་རྒྱུ་མེད། ཨ་ལོ་ང་ཚེ་དཀར་དྲགས་ང་ཚེ་དཀར་དྲགས་ཚེ་ལུས་དྲགས་ཚེ་ལུས་ཨ་མ་ད་རུང་སུ་ཡིན། ཨ་ཡོ་དེ། དེ་ཆོག་དེ་ན་སྒུལ་ཆེ་ཡིན་དེ། དུས་ཚོད་ཟིན་ས་དེ་དེ་འོང་མི་འགི་ན་སྒུལ་ཆེ་ཡིན་དེ་ནི། ཡ་ད་ཁྱོད་ལོག་བ་ཁྱོད་ད་རུང་ལང་ཤི་མི་རིགས་སྐད་ཆ་ལོག་བ་ད་རུང་མོ་འདུག་ཁྱོད་རང་པོ། ག་ཚོད་ཆུ་ཚོད་ག་ཚོད་དགོས་ཡིན་ཙེ། ཆུ་ཚོད་4་དགོས་ད་ཨ་ནི་ཡར་ཆུ་ཚོད་2་མར་ཆུ་ཚོད་2་ཆུ་ཚོད་8་ཏག་ཏག་ཏག་ཁྱོད་ཐོང་ད་སོང་། ཁྱོད་ཡིན་ན་ཚེ་དེ་ཆུ་ཚོད་ག་ཚོད་རེད་ད། ང་ཡིན་ན་ཆུ་ཚོད་6་པ་ག་མ། ལྔ་བཅུ་ན་ཙེ་གི་ཙེ་ཤ་ཅི་ཁྲང་གོ་ཧོ་ད་གུག་དུས་མི་ད་བདུན་པ་ཡི་ར་ཅི་ཁྲང་ནོ་ཆུ་ཚོད་ཤར་ད་ཤི་ཙང་ལི་གནམ་གྲུ་ཀྲང་ཅི་སི་ཤི་ལི་བདུན་པ་ག་མ་ཉིས་ཙེ་ངི་ཙེ་འུ་ཙེ་གོ་ཧོ་ད་གོ་ཧི་དུ་ཁྱོད་རང་པོ་མི་ད་ངེད་གཉིས་ཡོང་མི་ན་གོ་ཁྱོད་གོ་གཉིས་ད་ནི་ཁྱོད་ཕར་རྒྱ་གོར་ཐོང་སོང་ས་ད་ང་ཚུར་རྒྱ་གོ་དེ། ང་མ་ལོ་དེ་ཆེ་དུས་སང་ཆུ་ཚོད་7་པ་སྐར་མ་37་རེད་དང་། དེ་རྒྱ་མི་ཚང་མ་སྐད་ཆ་དྲིས་ནས། ཤི་ཙང་གི་གནམ་གྲུ་ནི་དེ་ཕེའོ་དེ་ཕ་བསྟན་ཤི་ཙང་གནམ་གྲུ་ནི་བར་ཛེ་ཡོད་ས་ད་རེས་ཛེ་ས་དེ་མི་ཚང་མ་སོང་ས་རྫོ་དང་། དེ་ཁ་པར་རྒྱབ་ཉན་མི་འདུག་ད། ཉི་མ་ལྷ་ས་ཙེ་ད་ཚར་དེ་བཟང་གོ་ད་ཁྱོད། ཉིན་རེ་ཅེ་ཙེ་ཡུ་བ་པེ་ཙེ་དེ་ནི། ཕ་མས་བསམ་ས་ཧོར་རྒྱུད་མི་བསམ་ཚོ་ད་ལྟ་གཅིག་པ་རེད། ད་ངས་བསམ་ས་ཁྱོད་དེ་བཟང་ཡོད་ས་མ་ཨ་ཤི་ཀ་ག་ད་ཁྱོད་སོང་ཤི་ཙང་ཡིན་ལོག་ཡིན་ལོག་སོང་། ལ་ཙེ་ཚོ་ང་དཀའ་ངལ་རྒྱག་སོང་སྐྱོ་ཟེར་ད་རུང་ཁྱོད་ཐུ་ན་གོ་དུ་ཅི་ཡིན་ཟེར། ལ་རྫོ་ས་ད་ཁྱོད་རྫོ་ས་ད་ན་མོ་ཁྱོད་ཡུལ་ཤེས་ས་ད། ད་ཁྱོད་ཀ་དེ་ཀ་དེ་ཀ་དེ་རྫོ་གི་རེད་ཡ་ལ་མི་ཚང་མ། ཁྱོད་ཀ་དེ་ཀ་དེ་ངོ་མ་ཁྱོད་ཀ་དེ་ངོ་མ་ཁྱོད་ཀ་དེ་ང་། ན་འགྲོ་ན་བོ་ཚ་ལེ་མི་ན་བོ་ཚ་ལེ་ད་ཅི་ཟེར་གོ་ག་དྲི་ཅི་ག་རྒྱུ་སོང་ལེ། ཁྱོད་ཀ་དེ་ཀ་རྫོ་མ་ང་མེན་ཚོ་ལོག་དུ་ཀ་དེ་རྫོ་ཤོག་ང་ཅོ་མེད་མི་ཤེས། 他没有见到，ག་རེ་ཟ། ཆུ་ཚོད་དགུ་ཨ་ཙིས་ཀ་ག་ལེ་འདི་བ་ཡོ། 他没有见到，其实前自己，哦呀哦呀嘛罗呀。他见到了，没事，保护好你。有有有有有有，ཧ་གོ་ཧ་གོ་བཀའ་དྲིན་ཆེ། ང་ག་ན་ལ་ལ་མི་འགྲོ་ཨ་ན་བསྡད་ཀྱི་ཨ་ག་ན་ཕྱིར་འགྲོ་མི་ཕེ་རྒྱ་རྒྱ་ག་ན་འགྲོ་ཕེ་ང་དེ་ང་འགྲོ་མ་ནི། ཉི་མ་ལྷ་ས་ཅོ་མཁན་སྐད་ཆ་དང་པོ་ཚོ་ད་ཁྱེར་ཁོང་ཅོ་མོ་ཅོ་མ་འགྲོ་མ་ཚོ་ཁྱོད་རང་པོ་ན་མི་འདྲ་མི་འདྲ་ཡོད་ད། ཧོ་ཁྲ་ང་སོང་ཉིན་ལེ་ང་ཙེ་ཡང་ཅུ་ཅུ་ཉིན་དང་པོ་ཧོ་ཁྲ། ད་ཅི་དུ་ན་སྤྲོ་དེ་འདི་ས་དེར་ན་འདི་ང་སོང་ཉིན་ལེ་ང་ཙེ་ཡང་ཧ་གོ་སོང་ངས། ད་རེས་ཁྱབ་པོ་ཟེར་དུས་དེ་ཁྱོད་ཀྱི་ས་ཆ་དེ་སྟེང་བའི་དེ་མགྲོན་ཁང་དུ་གི་ཁྱོད་སོང་ཉིན་ཧོང་གཉིས་ཤོར་ནས་ཤེས་ཀྱི་མོ། མགྲོན་ཁང་དེ་ཨང་གྲངས་ཁ་ཤས་རེད། བྱི་ལུ་རེད། སང་ལུ་རེད། ཨ་ལུ་རེད། ཡི་ལུ་རེད། དེ་ཚོ་ང་ཚོ་བསྐོར་ཡོད། ང་ཚོ་ད་ལྟ་ཁྱོད་མགྲོན་ཁང་རྫོང་། ཨོ་ག་ག་དེ་སོང་ཉིན་ཐོག་ཨ། 你们那个家伙是了吗？རྒྱ་རྒྱ་ཡི་གེ་མ་ཤེས་ན་མ་བརྗོད་དོ་གོ། ཡི་གེ་དེ་ང་མགོ་ཁོང་དུ་ན། དོ་མ་ཚོ་ད་གོ་ང་ཕ་ས་ཡེ་དྲག་པོ་ཤེས་དུ་མ་ཅང་མ་ཚོ་དུ་ཁོ་ཚོ་རྒྱག་ཡོད་ད། 在哪里ཟེར་ལེ་འདྲ། 你老婆在哪里ཟེར་ལེ་འདྲ། ག་ཛོ་རི་ཅོ་མི་ཁ་ཤས་ཀྱི་ཁྱོད་རང་ཚོ་ང་ལ་ཉིན་གུང་你有没有男朋友ག་ད་ཛོ་ད། ངའི་ཕ་སུ་འདྲ་མི་འགྲོ་རེད་ཟེར། ཅི་ཟེར་ད། 他的名字叫。 感情可以了是，感情可以了是。 对对，感情他可以必须的，我们那个那么地方那么近的啊，你感情要么热着的啊。 ཨ་རོ་ཨ་ཙི་རྩེད་མོ་མེད་དེ་ང་ད་སྐད་ཆ་ཡག་མོ་ཛོ་ངོ་མ་ཁྱོད་དཀའ་ལས་བཟོ་དེ་ཨ་ད་ད་རེད། 哦，我走走的。 这样的话མི་ཛོ་ཅི་ད་སྐད་ཆ་ཡག་མོ་བཤད་དགོས་རོ། 这样的话不好嘛རེད། ངོ་མ་ཟེར་ཡིན་ས་ང་རུ་ར་ཅི་ན་ས་ཐག་རིང་པོ་དེ་ནས་མི་འོང་ཟེར་ད། ཁོ་ར་ཅི་ན་དེ་རེད་རེད་དེ་ང་ཨ་ཡོ་ད་རེས་ཕྱི་དྲོ་སྐྲ་མོ་དཀར་བྱུང་། ང་སྐྲ་མོ་དཀར་དེ། སྐྲ་མོ་དཀར་དེ་ཅི། ཛོ་ཨ། ཁྱོད་ན་དཀར་དེ་ང་ཁྱོད་བཟང་མོ་ཅིག་གཏོང་། ང་ཨ་ན་ཚེ་དེ་ལས་ང་གཉིས་ཟ་མ་མ་བཟོ་དེ་ཁང་པ་བལྟ་སོང་། ཁང་པ་ཚང་མ་ལས་དེ་ནས་བཟོ་གྲྭ་ནང་ལ་ཨ་ན། མ་རེད་དེ་ང་ཁྱོད་དེ་འདྲ་ཡིན་ནི་ཤེས་དེ་དེ་ང་རོགས་པ་ར་ཁྲིད་ཀྱི་ཡོད་རེད། འོན་ཏེ་རོགས་པ་བཀག་ཉར་ར་བྱས་དེ་འདྲ་བྱས་དེ་སང་དེ་ང་སེམས་སྐྱིད་པོ་མི་འདུག་ཨ་ན་ཞིག་ཨ་ཡོ་ད་ལོ་དེ་བྱས་ས་ཟིན་གྲོགས་གུ་དེ་ཧྥན་ཤུ་ཞིག་དེ་འདྲ་སང་གི་ཁ་པར་ནི་གོན་གྱི་རེད་ས་ད་དེ། དེ་འདྲ་སེ་སྐྱེ་རོགས་ཟེར་རྒྱ་མི་དེ་འདྲ་སྐྱེ་དེ་མི་དེ་འདྲ་འདུག་ག་ན་འགྲོ་ཡི་ག་ན་འགྲོ་ཟེར་ཏེ་སུས་པའི་གྲོགས་གུ་ཧྥུ་ཅི་གྲོགས་གུ་དེ་ཧྥན་ཀྲུའུ་ཟེར་ཡིན་དེ་འདྲ་ཞིག་ཁྲིད་སོང་ལ་ང་རུ་ཁེ་ར་མ་ན་ཅི་མ་ང་རོགས་པ་ཁྲིད་རྒྱུ་རེད་ལ་དེ་དེ་འདྲ་ཡིན་ས་དེ་ཕ་ལ་བསམ་བློ་གཏོང་དགོས་ཀྱི་རོ། ང་གཉིས་ད་རེས་གནའ་གྲོང་ནང་འཇོག་རྒྱུ་ཕ་ཅི་ཆུ་ཚོད་6་སུ་རེད་ཚ་ས་ལ་ཆོག་ཤི་ར། ཡ་ཁྱེད་གཉིས་བསམ་བློ་ཅི་གཏོང་། དེ་མོ་བཀག་ཉར་ར་བཟོ་དེ་འདྲ་ཞིག་ལ་ཨ་ཡོ་ད་ཚ་དུ་སྐྲ་མོ་འགའ་ཡི་ཅི་ཅི་བཟོ་འདི་དེ་ཨ་ཡོ་ད་ཕ་གཉིས་སུ་འཇོག་དགའ་སང་དེ་འདྲ་ར་རེད་ཡོང་རོ། ཆུ་ཀྲི་ཡང་རེད་ད། ད་不好意思喽། ཨ་ཙེ་མོ་ཙེ་མོ་ཨ་ཙེ་མོ། ད་ཁྱེད་གཉིས་མེ་སོ་ཕོག་ཐི་སོ། ད་ཡིན་ད་མེ་སོ་ཕོག་མ་དེ་ཆོ་ཁ་པ་འཇུ་མི་ད་ར་དེ། ཡ་ཡ། 你在哪里噻？我河北，湖北，河北。 你知道什么叫？在哪里有？ 求你，求你了，你有那么文化的人吗？ ཁྱེད་ཚོ་རེད། ད་གེ་ཁྱོད་ཡི་གེ་དོ་མ་རེད། ཁྱོད་ཡི་གེ་དོ་མ་རེད་ཚོ་རེད། ཡི་གེ་ད་ཁྱོད་འདི་ང་ཡི་གེ་འོལ་མ་ཆོག་རུང་ང་ཡི་གེ་འོལ་མ་དང་ང་མི་གི་འབྲི་པོ་དང་ཚོ་ཡི་གེ་མ་ཤེས་ལ་རྒྱལ་མེད། ཡི་གེ་འོལ་མ་དང་དེ་ཡི་གེ་རྒྱལ་མེད་བྱུང་འདི། 没有文化，你特别有文化兄弟。ཁྱོད་文化ཡག་མོ་འགྲོ་ས་དང་། ཁྱེད་ཚོ་རེད། 500个人。 他们关注。 关注噻。 对对对对。谢谢。ཁྱོད་ང་ཚོ་ཚེ་རྫོ་ཨ་ཁྱོད་ཀ་དེར་ང་དེར་ན་སོ་ཏྲ་སོང་། སོ་ཏྲ་ནོ་ཆུ་ཚོད་3་པ་མ་རེད་གོ་ལི། སོ་ཏྲ་ནོ་ལྟ་སོང་། སོ་ཏྲ་ལྟ་སོང་ང་ནི་ཆུ་ཚོད་3་པ་སོང་ཁྱོད་ལས་ང་འོང་ལེའོ། ང་རྒྱ་མི་གི་མོ་ཏྲ་ཡར་དེ། ཨ་ནི་ཡར་ཆུ་ཚོད་2་མར་ཆུ་ཚོད་2་ཆུ་ཚོད་4་གཅིག་གྲངས་ཟིག་ར་ཆུ་ཚོད་4། ད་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 ཁྱོད་ད་ཁྱི་ཅོང་མི་ད་ཨ། ཁྱོད་ང་ཁ་པར་བརྗོད་ད་ཆུ་པའི་ཀོ་གི་ད་ང་རིང་གི། ང་ཁྱོད་ཧྲི་པི་རྒྱག་གི་ཟེར་ད་རིང་གི་ན་ཁྱོད་ཚོ་མི་ཕེ་གི་རེད། མ་རེད་ང་ད་ད་ཡིན་ནས་ད་ད་ཡིན་དེ་ལ་ཡིན། 好的好的，你老婆有没有噻？老婆兄弟他快有啊快有，这里就生这这么弄的嘞。他俺那么老送的你啥我兄弟你不要，你就生这么几啊亲人。我婆婆做啥的啊？那么老送你啥的就生这么几，你担心不用。他老婆现在对美。 གེ་གེ་དེ་རིང་མ་འདོད་ད། ཅི་འདི། 谢谢哦。 这个女的噻，女皇的责任制。 老公， 老公爱你吗？是，老公爱你吗？ 真的，就这一点。 真的笑死人了是，没给总绿的是。 རེད་兄弟，给总是呀。ཧ་རོ། ད་ཁོ་ཁྱོད་རིན་པོ་ང་ཏིང་མི་གོ་ཞིག་དེ་ར་མ་ཡོང་ན་ད་ད་ལྟ་ང་ཉིན་འདི་པ་ཐ་འོ་མ་ཁོ། དེ་ར་མ་ཡོང་ཅི་དྲང་དུ་སྡུག་གོ། ད་ཁྱོད་མི་ཁྱོད་བཟང་མི་སྐད་ཆ་ལ་ཅི་ང་ཁྱོད་རིན་པོ་སོང་ཉིན་ང་ཁྱོད་སློབ་གྲྭ་ཡག་པོ་ངས་ཁྱོད་སློབ་ཚན་ཉི་མ་བཟང་ཚོགས། སློབ་ཚན་ཉི་མ་བཟང་ངས་གཉིས་སྒྲིབ་པ་མི་ཟིན་དུས་ངས་ཁྱོད་སློབ་ཚན་ཡག་པོ་མ་ཉི་མ་བཟང་ཚན་ཚོགས་གོ། ཁྱོད་ཤན་ཀྲིང་ཁྲང་བ་ས་མི་ང་ཏིང་མི་གོ་ཟེར་ན་མ་ཤོག་ཏུ་ཅི་དྲང་དུ་འགྲོ་ཁོང་དུས་དུ་ཁྱོད་མི་འོ་ལེར་ད། ང་བཀའ་དུ་རྒྱལ་རྒྱ་ང་བཀའ་དུ་བཀའ་རྒྱུ་ར་དེ་ང་ཅི་ཟེར་ཨ་ཡོང་། 对面的帅哥好看是，尿的他乔人不？对面帅哥， 对面帅哥好美， 好美，对面帅哥， 好，帅哥好美。ད་མི་ད་ངའི་ངའི་ཕུན་སི་ངའི་ཕུན་སི་དེ་རིང་ལས་ཀ་སྐྲ་མོ་ལས་ཡོད་ས་ད་སྐྲ་མོ་བཀག་ད་ས་ངའི་ཕུན་སི་ཅི་ན་རྒྱ་ཡིག་རྒྱ་གཉིས་ཁ་ཐག་ཟིན། ད་ཕ་ཡག་མོ་བཟོས་ཕུན་སི་ནང་ཁྱོད་རང་ཕུན་སི་ནང་ཕ་སྐད་ཆ་ཡག་མོ་བཤད་རྒྱ་རྒྱ་ང་དེ་རེད་དེ་རེད་རེད་ཕ་ཡག་མོ་བཟོ། ཁྱོད་ཅི་བཟོ་ང་གི་ཁྱོད་རེད་རེད་རེད་ཕ་བཟོ་བཟོ་ཡིན། ཡོ་ཡོ་སྒྲོལ་མ་མཚོ་མོ་ན་ཧི་པེ་ལ་བཙལ་དང་མགྲོན་ཁང་དེའི་དེ་ང་ཆ་ཐོབ་པ་གི་ཕུན་སི་ཅང་ཅོར་འདུག་འདི་ནི་མ། ད་རུང་ཡང་སང་ཉིན་སང་ཉིན་ལྷ་ས་ལོག་དུས་ཚོད་ད་ཅོར། དེ་འདྲའི་མ་བཟོས་ཕ་ཡག་མོ་བཟོས་དེ་ངས་ཁྱོད་ད་ལྟ་རྫི་ལས་དེ་དེ་འདྲའི་ཕ་ཡག་མོ་བཟོས། ཡོ་ཡོ་ད་ཁྱོད་ང་རྫི་གི་དེ་ངས་མ་འདྲ་ཤི་རྒྱག་རེད། 来的飞机里面，现在 iPhone 都是 iPhone type。现在我们说说。 With this my China sky. 说那是那说那是擦擦瓦扎不达昨天说那是那是云南味，手机那不你关机是那么一我也是的，我打他过。ད་ཧ་འོ་གུ་དེ་ད་ནི་ངི་ནི་ན་ནི་ར་ཚོང་མ་ཧ་གོ་གོ་སི་ཡོ་ཧ་ཧ་ཙི་ད་对对对对ད་对对不那是那明天是二十那不二十的关什么二百哎你二十 这个六百二十多 哦他的了 呀呀这他他他这加油，嘎嘎车上就。 哎，你们两个永远平安，扎西德勒。 ད་མོ་ནོ་ཟེར་གནམ་གྲུ་ནང་ཡི་རེ་མ་ཆུ་ཚོད་དྲུག་འོང་དུས་ང་གི་ཏིང་ངེ་ཀོ་ཟེར་ཧ་ན་བཙལ་མ་དགོས་ཟེར་ད་མོ་སྐྲ་མོ་བཀག་ད་ཅི་ཁྲང་གི་གནམ་གྲུ་དེ་ཟེར་ད་བསྡད་ཤེས་ན་ཟེར་དེ་ང་གི་ཧྲི་པི་རྒྱལ་དུ་མོ་ཁ་པར་གློ་མེད་རྫོགས་དེ་ཟེར་དེ་ནི་མགྲོན་ཁང་ནས་ཡར་འཛུལ་དུས་ཁ་པར་མེད་འཕྲོག་དུས་མོ་གཉིད་ཤོར་ད་ཟེར་ཨ་ན་བཙལ་ཟེར་དུས་མགོ་ན་ད་ཟེར་གཞན་ལོག་ད་ཟེར་མགོ་ཡིན་འཁོར་ད་ཟེར། དེ་ནས་ཧེ་པ་མ་ལ་ཚ་བ་རྒྱག་ད་ཟེར་གྲོགས་པོ་གྱོང་། དེ་རེས་སང་ཉིན་ཆུ་ཚོད་དང་པོ་12་ཐོག་ལ་ང་བཟོ་བཙལ་འོང་ཟེར་ནས་ཡོད་ཟེར་དེ་སང་ཉིན་ངའི་ཐུར་རེད་ཟེར་ཡོད་ཟེར། ད་ང་ཆ་རྒྱ་ནག་རྒྱུན་རིང་པོ་བསྡད་བསྡད་གི་རེད་བ་ཟེར་དུས་འོང་ཡོད་བསྡད་བསྡད་གི་ཡིན་ཟེར། དེ་རེས་བཟོ་དེ་འདྲ་བཤད་རྒྱུ་རེད་ལ་ཨ་ཡོ་ཁྱོད་སྐད་ཆ་བཤད་ཤེས་མི་ད་ན་ཤི། ཧོར་དེ་རེད་ད་ཁྱོད་རོ་བུ་ཁྱོད་གཉིས་དྲག་པོ་ཚོ་ད་ཚོད་ཡང་ཟིན་ད། ང་མགོ་ན་ད་མགོ་ན་ད་ཕ་ཤི། ཡ་ཡ་ད་མེ་བཟོ་རྒྱག་འདུག་ང་དེ་ད་ཚོ་སྐོར། ཏེ་ཝིན་ཚོ་སྐོར་ཁྱོད་ས་ཆ་ས་གནས་ཏེ་ཝིན་ཚོ་སྐོར། དེ་ཚོ་སྐོར་ཁྱོད་རོགས་པ་ཁ་པར་ནང་ང་སྐོར་ཤོག་སང་ཉིན་ཁྱོད་ཉན་མི་ད་ང་རོགས་པ་དེ་ཚོ་རྒྱག་རོགས་པ་ཁ་པར་འོ་ཅི་རེད་བ། ཁ་རོགས་པ་ཁ་པར་ནང་སྐོར་ཤོག་ཁྱོད་ཁ་པར་ནང་ཚེ་མ་སོང་ན་ང་རོགས་པ་ཚོ་རྒྱག་དེ་མི་ད་ནི་མགྲོན་ཁང་ཨང་གྲངས་ཁ་ཟས་རེད་སང་ལུག་རེད་རྗེས་ལུག་རེད་ཏེ་ཝིན་སྐོར་ཡོད་ད་དེ་རིང་ང་ནོར་སྐྱོ་མ་ཆོག་ཤ་རེད་ད་ར་ཙེ་ཡོང་། ཆི་ཟིག་རེད། ཆི་ཟིག་རེད། ཤོག་ལ་ཏོག་ཙི་ཐང་ཟེར། ཤོག་ལ་ཏོག་ཙི་ཐང་མ། ཧའོ་ཞུང་དེ་ཕི་ཀོ་པོ་ཐང་དུ་བ་ཅོ་ཨོ་ཁེ་མ་ཏོག་ཙི་ཡི་ཐན་དེ་ནི་སྐད་ཆ་དང་རྩོད་པ་བྱེད་ཡོད་མ་རེད་ཨ་ཡོ་དེ་ནི་ཤེས་ཀྱི་འདི་ཁྱོད་རང་། ད་ལོ་ད་ང་འུ་རི་ང་སི་ད་ཁྱོད་རང་ཡོ་ཡོ་ཡོ་སྐད་ཆ་རྩོད་པ་མི་ཤེས་ཡོ་ཡོ་ཡོ། ཀོ་ཕོ་བ་ན་ད་ཟེར་ཡོ་ཏོག་ཙི་ཐུང་ལོ་ཟེར་མ་ཏོག་ཙི་གི་ཐུང་ཤོར་དེ་ནི་ཕོ་བ་ན། དེ་ཐ་ང་ན་ཟེར་ད་ང་སྐད་ཆ་འདྲ་མི་ཟེར་ངར་ཟེར་ད་ལ་ཡོ་ཡོ་ཡོ། 喝水喝醉了吗？ ད་ཁྱོད་མེ་སོ་ཇོ། ཁྱོད་ཆད་པ་མ་མཐོང་ཨ། ཁྱོད་ད་ཁྱོད་ད་ཆད་པ་མཐོང་ཉེ་མ། མཐོང་ས་ད་ས་ད་རེད། ཨ་ཡ་ད་འོང་ང་སེམས་ཁྲལ་བེད་དེ་རེད། ད་ཁྱོད་ང་སང་ཉིན་ཆུ་ཚོད་དང་པོ་མཐོང་ཡོང་12་མཐོང་ཡོང་། ད་སང་ཉིན་ཅི་རེད་ད། ཁྱེད་ཚོ་རེད་ད། སང་ཉིན་ད་ཟེར་དེ། མ་ད་ཁྱེད་ཚོ་རེད་དོ། ད་ཨ་ཡོ་སང་ཉིན། སང་ཉིན་རྗེས་ཀྱི་ན་ཆ་ཐུག་ཡོད་མ་ཟོར་བ། སང་ཉིན་ཁ་པར་རྒྱག་ང་ཚོ་རྩེད་མོ་ཟེར་ཡིན་གོ་དེ་འདྲ་ཟེར་ཆ་ལ་ཐུག་ཅི་མེད་དེ་འདྲ་ཅི་མེད་ད་རེས་ར་ཅིག་ན་ད་ཅི་ཚོ་གི་ལོ་གནམ་གྲུ་ནང་མི་པ་ཚེ་དེ་ས་རུ་ཚེ་ད་དེ་ནི་དཀའ་ལས་གྲ་མ་ཁ་ཤོ་དེ་ནི་སུས་པའི་དྲག་གི་ཏི་ཧྥ་དེ་འདྲ་ཅིག་ཁ་པར་བཀོན་གྱི་རེད་ཟེར་ད། དེ་དེ་འདྲ་ཞིག་ཡ་ཡ། དེ་འདྲ་ཞིག་ད་སུས་པའི་དྲག་གི་ཏི་ཧྥ་དེ་འདྲ་ཞིག་དེ་འདྲ་ཉེས་སུ་བརྗོད་དོ་ལ་དེ་ནི་སང་ཉིན་ད་ཐུག་གི་རོ་གི་ངོ་ཚ་ད་ང་ཟེར། ཁྱེད་རེད་ཡ་ཁྱོད་ཚོ་ངོ་ཚ་ད། དེ་མ་ཚ། ཁྱོད་ཚོ་ངོ་ཚ་ད་ཡ། ཨ་ཡོ། ཁྱོད་ང་ངོ་ཚ་ད་བཟོ་ཡིན། ན་ཅི་ད། ང་། ཁྱེད་ང་ཁྱོད་ཚོ་ངོ་ཚ་རེད། ཁྱེད་ཚོ་མི་ཤེས། 在乎是的。 在乎是的，你妈，俺去你都我操的也在老的。 ཨ་ཡོ་ད་ད་ལ་མེ། ཁྱོད་རང་པོ་ཚ་ཡ་ཁ་ལི་སེ་ལོ་ད་ངས་ང་མེད་མི་གོ། ཁྱོད་འདི་ཚོ་ངོ་ཚ་ད་ཁྱེད་ཚོ་ཡ་ཁྱོད་ཚོ་ངས་ངས་མ་འདི་སྐད་ཆ་བཤད་མྱོང་མ་བཟོ་ཡིན། ང་གཉིས་ངས་མ་སྐད་ཆ་འདྲ་མར་བཤད་མྱོང་མེད་ཁྱེད་ངོ་ཐུག་དུས་ངོ་ཚ་བཟོ་ནས། ངས་སང་ཉིན་ངས་ཐུག་དུས་སྐད་ཆ་འདྲ་མར་མི་ཤེས་ཡ། ངས་ནི་ནམ་རྒྱུན་རོགས་པ་སྐད་ཆ་འདྲ་བཤད་འགྲོ་འདུག་ ད་ང་བྱུང་ན་ཁང་པ་ལ་འཇུག་བྱ་སོང་ཉིན། ངས་ཡིན་ཆེན་ཅན་དགོས་མེད། ངས་སྔོན་མ་ཐུག་མྱོང་དེ་ར་ཡོད། ངེད་གཉིས་ངོ་ཤེས་བྱུང་ནས། ངེད་གཉིས་ངོ་ཤེས་ནས་ཡོད་རེད། ངེད་གཉིས་ངོ་ཤེས་ནས་ཟླ་བ་གྲོགས་དུས་འགྲོ་ཡོད་རེད། ངེད་གཉིས་རོགས་པ་རེད། ཁྱོད་རོགས་པ་ཨ་རེད། ངེད་གཉིས་不要相信他哦ཟེར། ངེད་གཉིས་ངེད་མ་རོགས་པ་རེད། ལྷ་རེད། ད་ལྟ་ག་འདྲ་རེད་མི་ཤེས་ཁྱོད་རང་པོ། 安全去就可以吗ཟེར་གི་ཅི་ཚོར་ད་ཤི་མ་ཐེ་འོང་། ངེད་གཉིས་ངེད་པ་རོགས་པ་རེད། ད་ད་ལྟ་ག་འདྲ་ཆགས་འོང་ཧ་གོ་མ་རེད། ངེད་མ་ངེད་གཉིས་རོགས་པ་རེད། ཉི་མ་ལྷ་ས་རོགས་པ་རེད། རེད་བ། ད་ད་ལྟ་ག་འདྲ་ཆགས་ཡོང་ཧ་གོ་མ་རེད། མོ་ཧི་པེ་ཡོད་རེད། ང་ཧི་པེ་ཡོད་རེད། ཨ་ནེ་སོང་ཉིན་གོང་ད་ག་འདྲ་ཧ་གོ་མ་རེད། ང་གི་ད་སྐད་ཆ་འདྲ་མོ་ཟེར་ན། 欧阳马勇是他这个人坏得很，不要要小心那个。ཅི་ཚོ་ལ་ད་རྒྱ་རྒྱ་དེ་ལ་རྫོང་མ་མ་དེ་དཔེ་གསར་ད་ངེད་གཉིས། ཅི་ཟེར། 他这个人坏得很ཟེར་ད། ཁྱོད་རོང་པོ་ཟེར་ན་ཟེར་ཏེ། 美女不要上当受骗，美女不要上当受骗ཟེར། མ་རེད། ང་ཁྱོད་ཚོ་ཅི་ཚོ་ཨ་ཁྱོད་ཚོ་ང་འདིར་ཟིག་ག་ད་ཅི་ཟིག 他这个人坏得很，不要上当受骗ཟེར་དེ་འདྲ་ཚོ། ང་རུ་ཡིན་ན་ས་ཚེ་དྲན་ཚེ་ཅི་ཡོད་རེད་ད། ཀོང་ལ་ནག་པོ་བསྟན་འདུག་ཁྱོད་རོང་པོ་ཅི་ཞིག་ཀོང་ལ་ནག་པོ་ཟེར། ང་མི་སྡུག་པོ་རེད་བཟོ་ད་བཟོ་ཡིན། བཟོ་མི་ད་བཟོ་མི། ལ་ད་འདི་བཟོ་མི་འོར་ཁྱོད་རོང་པོ་བཟོ་མི་འོར་ད་ཁྱོད་རྒྱ་མཚན་མི་ཁྱེད་རེད་ད་བཟོ་མི་ཁྱོད་ད་མང་པོ་ཡོད་རེད། ང་ཧ་གོ། ཨོ། ལྷ་ཚེ་ཚོ་ཡོད་རེད། ཁྱོད་རྒྱ་མཚན་མི་སྐྱེ་རེད་ད་གཉིས་རེད་ད་བཟོ་མང་པོ་ཡོད་རེད། དེ་ནི་ཡིད་ཆེས་ཀྱི་མེད་ཆོག་གི་འདུག་ཨ་རེད། ཨོ་ཇི་ཇེ་ཁྱོད་ཀོང་ལྷ་ཨང་གྲངས་ག་ཚོད་རེད་ད། ཀོང་ལྷ་ཨང་གྲངས་ག་ཚོད་རེད། ཤ་རྒྱ་མ་ག་ཚོད་ཡོད་རེད་ཟེར་ད་ཨ་ན་ཀོང་ལྷ། ང་ལག་པ་ན་ཁི་ད་ཧི་པེ་ལ་ངས་སང་ཉིན་ང་སེ་གོ་ཡོང་། ཁྱོད་རྒྱ་མཚན་སྐྱེ་རེད་གཉིས་རེད་བཟོ་མི་འོར་ཁྱོད་ང་ཁྱོད་ས་ཉི་ཚེ་རྫས་ལས་ལས་ཡ། ལྷ་བཟོ་མི་ཁྱོད་ང་མི་དགའ་ལས་ཁྱོད་ད་མི་བརྩེ་བ་རེད། དེ་མི་དགའ་རྒྱུ་མཚན་གྱིས་ངས་ཧ་གོ་མི་ད་ལ། དེ་ནས་ཁྱོད་དེ་ཚོ་ལ་ཡིད་ཆེས་བྱེད་དགོས་ན་དེ་ནས་མ་འོངས་པ་ངེད་གཉིས་གར་སི་ངེད་གཉིས་དགའ་ས་འགྲིག་ན་ཚོ་ཡིན་ད། མ་འོངས་པ་ངེད་གཉིས་དགའ་ས་འགྲིག་ན་དེ་ནས་ཁྱོད་སྐད་ཆ་དེ་ཚོ་ལ་ཡིད་ཆེས་ཟེར། དེ་ནས་ངེད་གཉིས་ཉི་མ་རྒྱག་རྒྱག་རེས་རྒྱག་དགོས་ཐུག་རེད། རེད་སོང་མ་ཡ་གྲོགས་པོ་ཚོ། 这个人好得很ཟེར། 好得很ཟེར་ད་ད་ཁྱོད་སེམས་ཁྲལ་མ་ཡ། ཤ་རྒྱ་མ་ཟེར། ཤ་རྒྱ་མ་ཟེར་ན། ད་ཁྱོད་རོང་པོ་ཁྱོད་ཚེ་རྫོར་ཡོད་ཁ་ཤས་ཀྱི་ད་ང་ཧ་གོ་ར་བ་ད། ཁྱོད་ཚེ་རྫོར་རེད་མི་ཁ་ཤས་ཀྱི་ཁྱོད་རྒྱ་མཚན་སྐྱེ་རེད་ད་གཉིས་རེད་ད། 你相信肚子，别肚子放水是个，他还是很好的，是我们老乡，是我知道是，你的路是你的想一想嘛，是其他说的没有用嘛，是你好好考虑一下可以吗？是你好，就是我呀，妈妈这这这这这这。 ད་ཁྱོད་ཁོ་ཚོ་ག་ལྟ་གི་མ་འོང་གོ། ཨོ་ཡ། དེ་ནས་ང་ཁྱོད་ཡོད་རྗེས་མ་ང་ཁྱོད་མ་གཏོགས་ཡིད་ཆེས་མ། 你爱上了他了吗？你俩永远在一起是个，他人嘎嘎的好是个。 哥哥太帅了是，没毛病啊，这个话。 哎呀，我帅的没有，但是气质还可以吧？ 对的，男人不用太帅，像个爷们儿就行。 སྒྲོལ་མ་མཚོ་ཁྱོད་ད་དེ་ཚོ་ཕིང་ལ་ལྟ་གི་མ་འོང་གོ། ཨོ་ཡ། ཁྱོད་ང་མི་སྡུག་པོ་རེད་བཟོ་མི་ཁྱོད་སུ་ཤེས་དགོངས་མི་ཁྱོད་ཁ་པར་རྒྱག་མི་ཡོད་རེད། ཁྱོད་ཡིད་ཆེས་ཡོད་ང་ཁྱོད་རོང་པོ། ཁྱོད་མི་ཁ་ཤས་ཀྱིས་ང་ལ་རྒྱུས་རྐང་བཙན་མེད་ལ་ཁྱོད་ལ་ཁ་པར་རྒྱག་ཁྱོད་རྒྱ་མཚན་སྐྱེ་རེད་གཉིས་རེད་བཟོ་མི་ཉི་མ་ལྷ་ས་ཅིག་བཟོ་ཡོད་རེད། ད་ང་མང་པོ་ཐོག་ཟེར་ང་མི་ཁ་ཤས་ཀྱིས་མ་ཉེས་ཁ་གཡོག་དྲག་པོ་བྱས་མྱོང་རེད། ད་ང་ན་直播ནང་ལ་གོ་མཐོང་མི་ད། རྒྱ་མཚན་མེད་ལས་ལས་གཉིས་རེད་བཟོ་དྲག་མོ་བཟོ་མི་ཐོག་མྱོང་། དེ་ཚོ་ལ་ཡིན་ཅོག་ཟེར་རྒྱུ་མ་བྱུང་། དེ་ཚོ་ཚད་བཞག་སོང་ན་མ་འོངས་པ་ང་གཉིས་དགའ་ས་འདྲ་ཆེ་ན་དེ་ནས་ང་གཉིས་ཉི་མ་རྒྱག་རྒྱག་རེས་རྒྱག་དགོས་ཐུག་གི་རེད། ད་ཁྱོད་རོང་པོ། ཁོག་རྒྱ་ཆེ་ཆགས་ཀྱི་སྲིད་ད་དེ་ནས་ངས་ཉོ་མི་བདེ་གི་ཐོང་ད་དེ་ནས་དགའ་ས་འདྲ་ཡི་དུ་མ་ཨ་རི། ང་འདྲ་ཆེ་མི་བཙལ་གི་ཁྱོད་སྒྲོལ་མ་མཚོ་སྐྱེ་རེད་གཉིས་རེད་ཟེར་ན་ངས་ཁྱོད་རོང་པོ་ཚེ་ཚོ་སྐད་ཆ་ཚོ་རྣ་བ་འཇོག་མ་ཐུབ་ནས་དེ་ཚོ་རྣ་བ་འཇོག་ཆི་ཟེར་གི་རེད་ཡ། ཁྱོད་བུ་མོ་རེད་ཁ་ཁ་གི་མ་དེ་ནས་ཁྱོད་མི་བདེ་གི་ཟེར་འཛིན་ཡོང་ཁྱོད་སེམས་མ་བདེ་བ་དེ་ནས་ཁྱོད་ཡིན་ནས་ཁྱོད་སང་ཉིན་ཁོ་ཚོ་རྒྱ་མཚན་ཁྱོད་ཁྲིད་ལ་ཡོད་རེད་དེ་ང་ཁྱོད་ཁྲིད་ལ་ཡོད་རེད་དེ་མི་ག་འདྲས་དེ་ཁྱོད་ཧ་གོ་རེད་ག་ལེ་ག་ལེ་ཧ་གོ་དེ། ད་ང་གཉིས་ངེས་མ་ང་གཉིས་ངོ་ཤེས་དེ་ལ་མ་མ་ཅིག་ཆ་འགྲོ་དུས་འགྲིག་པོ་དེ་འདྲ་ཅིག་འོ་མ་ཨ་རེད། ཁྱོད་ང་ད་ཡིབ་དུས་ག་ལེ་ག་ལེ་ཧ་གོ་རྒྱུ་རྒྱ་མཚན་རིམ་པས་ག་འདྲས་ད་རྒྱ་མཚན་ལ་ག་འདྲས་སི་ད་ག་འདྲས་སི་ད་ཁྱོད་ག་ལེ་ག་ལེ་ཧ་གོ། ནང་ད་འོ་མ་ཚེ་རིང་ཁ་དྲོ་བཀྲ་ཤིས། ད་ལྟ་རང་ཕུན་ཚོགས་ཀྱང་གི་སྤྲོ་རྒྱལ་དུ་དེ། ཁྱོད་དེ་ཚོ་ཁ་ཉན་དེ་ཁྱོད་ང་ཚེ་འཛིན་ན་དེ་ཁོ་ཚོ་བསམ་དོན་འགྲོ་དུ་རོགས་ལྷ་འགྲོ་དུ་རེད། འོང་གོ། ཧ་གོ་དེ། 他是骗人的，你的闺蜜。女朋友是以前。 ང་ཕན་རེད་རྫོགས་རེད་ཅི། དེ་དེ་རེད། ངས་དྲག་པོ་འཕེན་མྱོང་རེད། ང་ཚོ་ཕོ་རེ་མི། 他女朋友是 ཁ་མི་ཡིན། ངས་ཕོ་རེ་ནག་མོ་མང་པོ་ན་རྒྱ་ནག་མ་སྤྲད་དེ་བཙོང་དེ་རེད། རྒྱ་མི་ལ་དེ་དེ། དེ་ཚོ་ཤེས། དེ་ཚོ་ཤེས་དེ་རེད་ཅོ། ངས་ངས་མ་ཕོ་རེ་ནག་མོ་དྲག་པོ་ན་མ་ཁྲིད་འོང་བཙོང་དེ་རེད། རྒྱ་མི་ལ་དེ་ཚོ་ཤེས་དེ་རེད་ཅོ། 他是诈骗小心吗？ ཡ་ད་ཅི་མེད་དེ་ནི་休息吧。 ཁྱོད་སྐད་ཆ་ཚད་ཀྱི་མིན་སྦ་ར་ནི་འདྲི་ཤོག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 ་ན་ཁྱོད་འདྲི་དེ། ད་休息了，休息了，休息了，ཨ་རོ་དཀའ་ལས་ཁ་ཐུབ་ད། ཕིང་ལས་ཁྲ་མ་སོང་དོང་ཞིག་དེ་ན་ཁྱོད་འདི་ཚོ་རེད། ཁྱོད་ཤོག་ཤིག་ཚེ་ན་རྫོ་ལོག་རྫོ་རེད་ཡ། ཨ་ཤ། 他人真的好，其他说的没有用，是他们弄的。男人真的好，你不相信的，可以相信。有的。不好，他不好，怎么老子，怎么老子你好好看哦，是吗？怎么老子你好好看哦？他们需要拍人，这种人，他们需要拍人的。他人真的挺好的，姑娘是个。那他不知道，我不知道你们听哪一个的。 འདྲ་མི་འདྲ་མཛད་དེ་ང་ཚོ་ཡོད། ཡ་ད་ནི། 他人真的好ཟེར། 他说的没有毛病ཟེར། 他们老乡一直真的，他人真的好，你不用那个，用那个，你们啊。 འགྲོ་མ་སོང་། 反正你一定要小心哦，美女是个。 ང་གི་ཁྱོད་ལ་ད་ཅེ་གཏོང་གོ། ཨ་རྒྱ་རྒྱ་བཟའ་དཀོན་མཆོག་ཨོ་འཛམ་གླིང་མཛེས་མ་ཡིན་ན་ཡིན། ཁྱོད་ང་ལ་ད་ཅེ་གཏོང་ད། ཡིད་སེམས་སྐྱོ་བའི་ཉིན་མོ་དེ་ལོ་ད་དེ་རིང་ངོ་འཚམ་པོ་ད་ཁྱོད་རང་པོ་དེ་ལོ་ད་ངོ་ཉིན་དེ་དེ་རིང་ང་ལས་ཀ་ནི་ཚ་པོ་ད། 这个人不错是。 ཨོ་དི་དི་བཀའ་དྲིན་ཆེ། བོང་ཡིན་ཕུ་ད་ལ་关注ཟེར་རོགས་ཚང་མ་གི་བཀའ་དྲིན་ཆེ་བཀའ་དྲིན་ཆེ། དི་དི་ད་ཕིའོ་མ་རྒྱག་ཨ། ཁོ་ཁྱོད་ངོ་ཤེས་དེ་ཡིན་ས་ད། རེད་ངོ་ཤེས་ངེས་པའི་ཡིན་གྱི། ཨོ་ཁོའི་གང་ད། ཕོ་གསར་ཆུང་ཆུང་བཟོ་ཕིའོ་མ་རྒྱག་ཨ། ཡང་གི་པས་ཡང་གི་ཡང་གི། སྒོར་མོ་ཁོང་ཆུང་མོ་རྒྱག་ཉན་མ་སྒོར་མོ་མ་རྒྱག་ཨ། བོང་ཡིན་ད་ལ་关注ཟེར་ཨ་གྲོགས་པོ་ཚོ་བོང་ཡིན་ལ་关注ཟེར་རོགས། ཕིའོ་མ་རྒྱག་དི་དི་ཕིའོ་མ་རྒྱག་ཨ། ཕིའོ་རྒྱག་ཉན་མ་ཕིའོ་མ་རྒྱག་ཨ། 是你自己看是。 明天见啊。 下个路。 ད་སང་ཉིན་ང་ཕོ་གསར་ཆུང་ཆུང་རེ་གཏོང་ཐིའོ། ཨ་བུ་ཀ་སི་ཕིའོ་མ་རྒྱག་དི་དི་ཕིའོ་མ་རྒྱག་ཕིའོ་ཧྲང་ཕིའོ། ཏོ་དེ་བོང་ཡིན་关注ཞིག་ཁྱོད་ན་འདྲ་མི་འདྲ་འཛོམས་དྲག་པོ་ད་ང་ནི་དེའི་དུས་ཆོག་འགྲོ་བོ་མོ། འཛོམས་མོ་ཚོ་ཡི་ཁོ་ཚོ་སྐྱེ་ཟེར་ན་ཐ་ཚེ་ཇོ་རོང་པོ་ད་ཁོ་ཚོ་ང་མི་སྡུག་པོ་རེད་ཟེར་ན་ང་མི་སྡུག་པོ་རེད་ཡ། དེ་ནི་ཁོ་ཚོ་གི་མིག་ནང་ང་མི་སྡུག་པོ་མཐོང་ས་དེ་དེ་སྡུག་པོ་རེད་དེ་རེད་བ། ལྷ་ཁོ་ཚོ་གི་ང་སྡུག་པོ་རེད་ཟེར་ན་ཡོད་ཚོ་ང་སྡུག་པོ་འོང་རེད་རེད་རྒྱ་མཚན་སྡུག་པོ་རེད་ཚོ་ཡི་ད་དེ་གནས་ཚུལ་ཡོད་མ་དེ། ཁྱོད་སེམས་ནང་ང་སྡུག་པོ་བརྩི་གི་ཡག་པོ་བརྩི་གི་ཁྱོད་ཤེས་ར། ཁོ་ཚོ་སྡུག་པོ་རེད་འཛོམས་ནས་ཨོ་རེད་རེད་རྒྱ་མཚན་སྡུག་པོ་རེད་ཚོ་དེ་ཐ་ར་རེད་དེ། ང་ཚོ་ཕོ་པ་ཚོ་ཐ་ར་ཅག་གི་རོ་ས་ཅི་ང་སྡུག་པོ་ཡིན་ཁྱེད་ཚོ་གོ་མ་དེ། ང་རྒྱལ་ཕྲག་དོག་ཟེར་ན། ཉི་མ་ལྷ་ས་ཨ་རི་ཡི་དེ་ང་རྒྱལ་ཕྲག་དོག་ཁྱེད་འོ་མ་དེ་ནི་ང་ཚོང་རྒྱལ་དེ་མོ་ང་རྒྱལ་ཕྲག་དོག་ཟེར་ན་ཚོང་ལ་གནོད་པ་ད་དེ་ནི་ངའི་སྐུ་ཚེ་ཐུང་བུ་ད་ང་སྐུ་ཚེ་རིང་རྒྱུ་ནི་སྐུ་མ་ཐུང་ཐུང་ཐུང་འགྲོ་གི་འདུག་ན་རེད། ཨོང་གོ་སྒྲོལ་མ་འཛོམས་ཁོ་མེད་ཀྱི་རེད་དེ་འོང་ཆོག་ཀྱི་རེད་ད་ཁོ་དེ་ར་རེད། ཨར་ཕིང་ནས་ཕིང་ནས་ཁྲ་མ་ད་དེ་ཁོ་ང་ལ་ལོང་ཞིག་རེད། ད་ཕིང་ལ་མ་ཐ་ཕིང་ལ་རྒྱག་གི་མེད་ཟེར་ཞུ། རྒྱ་མཚན་མི་སྡུག་པོ་རེད་ཟེར་ན་ཨོ་རེད་རེད་རྫོ་དེ་ཐ་ར་རེད་ཟེར་ཧ་གོ་དེ། དགའ་དང་ན་ཡིན་གོ། ཨོ་ཁྱོད་ཁྱོད་ཁྱོད་དགའ་ཐོག་ཚོ། ཁྱོད་ཀྱི་ཏུང་ཡིན་གྱི་ཕིང་ལས་ནང་ལ་མི་ཚེ་གི་རྒྱ་ཡི་ད་ང་ཐ་རི་ཚེ་བསྟན། 发誓你不要娶她，发誓要老婆ཟེར་ད། ཁྱོད་རིན་པོ་ཁྱོད་རིན་པོ་ཟེར་ད། རྒྱ་རྒྱ། དེ་མི་དེ་ནོ་ཟེར་ད། ད་发誓ཟེར་ན་ད་ན་ཆེན་པོ་རེད་བ། ཁྱོད་ཁྱོད་རིན་པོ་རྒྱ་ནག་མ་འགྲོ། ཁོ་ཁྱོད་རིན་པོ་ནག་མོ་ལས་ཟེར་ད། ཁོ་ཁྱོད་རིན་པོ་ན་སོ་ཚ་རེད། ཉི་མ་ལྷ་ས་རྫུན་མེད་ཤ་ཚ་ཨ་རེད། སྙིང་རྗེ། ད་ཡོང་མིན་ན་ངས་ཉོ་སང་ཉིན་ནང་མ་ལོག་གི་འདི་འདྲའི་ཕྱི་ཉིན་ཁོ་དེ། ཁྱོད་བཤད་དེ་ནི་ཧོ་ཤིང་ཤང་གི་རྒྱ་མི་ལ་ཅི་རང་ཐོག་སོང་ཡག་པོ་མོ། མི་ཡི་པོ་ལེ། གོ་ད་སྒྲོལ་མ་མཚོ་ཁྱོད་ལྟར་ཕིང་ནས་དུ་མི་ཡག་པོ་སྡུག་པོ་ད་རྟགས་མ་ཚད་དེ་ཡག་པོ་ལེ་ཁྱོད་དགའ་རྒྱུ་སྡུག་པོ་ལེ་ཁྱོད་སྡུག་ཅི་རེད། ང་མི་ཡག་པོ་ག་རེ་ད་ཁྱོད་ཧ་གོ་ག་ལེ་ག་ལེ། ཨ་མི་རི། རེད་སོང་མ། ཁོ་རེ། རེད་སོང་མ་ཙི། ཚོ། ད་མ་ཤ་པོ་སི་ཤ་པོ་ཉུ། ཚོ་མ་ཡི་ད་ང་སི་མེ་སོ་ཅོ་ཅོ་ཀ་ལེ་ཁ་དེ་ལྷ་ཀ་ལེ་ཁ་དེ་ཆུ་དེ་རིང་ཁ་མེ་ཤ་ཉེ་ཀ་ཀ་ང་ད་ཅོ་ན་དྲ་པོ་ལུས་དེ་ཚོ་ད་ཆེ་ཅོང་མི་ད། ང་སང་ཉིན་ཅོ་ཆུ་ཚོད་12་ཐང་པོ་སོ་ལེ་ང་ཙེ་འོང་། དེ་སང་ཉིན་ཡ་ལྷ་ས་འབུ་རི་འདྲ་མ་རྫོ་མ་དེ་ཚ་བ་ད་རྫོ་མ་དེ་ཁོ་ཚ་བ་བ་ལེ་དེ་སྐྱེ་བ་རེད། ཚ་བ་བ་ནི་སུག་པོ་སྐྱིད་དྲག་པོ་རེད། ཁྱོད་ནི་ཚ་བ་ནི་སུག་པོ་ཤ་དྲག་པོ་ཤོར་རེད། ཁྱོད་རོ་མོ་ང་ཤ་དྲག་པོ་ཤོར། ང་ཤ་ཤོར་གི་མེད་ཚེ་རིང་གི། ཡ་ཡ་ཡ་ཡོ་ཡོ་ད་ན་སང་ཉིན་མ་དེ་ངས་སང་ཉིན་མི་འདྲེ་མོ་ལེན་འདྲ་ཉོ་ཉིན་ཏོ་ཁྲི་མི་ཕང་དེ་ཉིན་གྲངས་ཕང་འདི། ད་སང་ཉིན་15་ད་ལྟ་མ་ཤ་པོ་ཟིག་དེ་ཝེ་ཏི་གོ་ཀྲོང་ཀོང་གི་ཨན་ཀྲོང་གོ་ཐང་ལུག་རེད་སི་ལུག་རེད་དེ་ཚོ་སྐོར་ཆི་ཤོག་ཨ། དེ་ནས་ཁྱོད་རོགས་པ་གི་ཁ་པར་འགྲོ་སྐོར་ཤོག་ཨ། ཁྱོད་སང་ཉིན་མ་ཉན་ན་རོགས་པ་ཁ་པར་རྒྱག་ར་རྒྱག་ཡོང་། ཨོ་ཡ་ད་དེ་ཡ་ཡོད་ད། ཁྱེད་ཚོ་རེ་ཆོག་རིན་པོ། ད་ང་སྙེ་ཀོ་མོ་རྒྱ་ག་ང་ན་ཅི་རྫོང་ད་ང་ཅི་པོ་མི་ད། ཁྱེད་ཚོ་ད་ཁྱེད་ཚོ་དེ་གོ། མི་ལ་ལ་ཡེ་པོ་རེད་ཡེ་ལ་ལ་ཡེ་པོ་མ་རེད། ཡེ་པོ་མ་ཚོ་ཁྱེད་ཚོ་ད། ལ་ལ་ཅིག་མི་ཤེས་མེད་ཅིག་རེད་མ་ཉན་བདེ་རོ། ཁོ་ཁྱེད་ཆོག་རིན་པོ་ཨ་མོ་གི་ཁྱོད་སེམས་ཆུང་ཆུང་དེ་འདྲ་ཕིང་ལས་ཚེ་རྒྱག་ད་ང་ཡག་པོ་སྡུག་པོ་ཁྱོད་སེམས་པ་སྐྱིད་མེད་རེད་འགྲོ། ཨ་མ་ཤ་པོ་སི་ཤ་པོ་ཅོ་རོང་པོ་ཤ་པོ་སི་ལབ་སོང་ལབ་སོང་། ཤ་པོ་ཞིག་མེད་ཁྱོད་ཤི་ཤ་པོ་ཞིག་ཅོ་རོང་པོ་ཤ་པོ་སི་གོ་ཕྱིར་ན་ཚོ། ནས་ནས་12་སྐར་མ་35་ཚེ་ངའི་གཉིས་ཤ་པོ་སི། སྐར་མ་5་རེད་དུས། ཕལ་ཆེར་སྒྲོལ་མ་ཚང་ལ་བཀའ་འདྲི་ཟེར་ཡ་སང་ཉིན་སྒྲོལ་མ་ཚང་ནི་གྲུ་པ་སི་ཅི་ག་སང་ཉིན་སྒྲོལ་མ་ཚང་ཧོ་ནི་ངེད་གཉིས་གྲུ་པ་སི་ཡོང་གྲུ་པ་སི་འོ་ར་ལ་བསྡད་དེ་བཀའ་འདྲི། སང་ཉིན་མོ་ཧོ་ནི་ང་གྲུ་པ་སི་མི་ད་ན། སང་ཉིན་སྒྲོལ་མ་ཚང་བདུན་ཡིན་ཧོ་ང་ཡ་རོ་བ་ང་གྲུ་པ་ལས་བྱེད་ཀྱི། 那些人没有用。那你有用吗？不要，哎呀，不要瞧不起任何人。其实我不喜欢听这些话。 ད་ང་ཚེ་རྫོགས་ཤ་ཉེ་ཀྱང་ང་མི་ཡག་པོ་ཡོད་སྡུག་པོ་ཡོད་ཁྱེད་ཀྱི་སྐར་མ་100་ལས་ཀྱི་ལོ་མ་ཚེ། ང་སྐད་ཆ་རྫོགས་སྒྲོལ་མ་ཚང་ཆུ་ལས་དགོ་བ་ང་ཁྱོད་ལྟར་སྐད་ཆ་ཁ་ཤས་རྫོགས་རྒྱུ། ང་ཉེ་འབྲེལ་ཡིན་ན་ཆོག་ཟེར། ང་ཉེ་འབྲེལ་མེད་ན་ཆོག་ཟེར། ང་ཧྥན་སི་ཡིན་ན་ཆོག་ཟེར། མེད་ན་ཆོག་ཟེར། ང་མི་ཡག་པོ་རེད་སྡུག་པོ་རེད་ཚོ་ཁྱེད་ཀྱི་སྐར་མ་100་མི་དགོས་ཟེར། ཇོ་རོང་པོ་ང་ཉེ་འབྲེལ་ཡིན་ན་ང་གི་ཆོག་ཟེར་དུས་ང་མི་ཡག་པོ་རེད་སྐད་ཆ་ཚད་ཚད་ལབ་མི་དགོས། གང་ལྟར་ང་མི་ཡག་པོ་བརྩི་ཡོད་ན་ཁྱེད་ཚོ་གི་མ་འོངས་པ་ལ་ང་རྒྱབ་སྐྱོར་བྱེད་དང་འདྲ་ཡོད་ད་རེད། ང་གི་ཉེ་འབྲེལ་ཡིན་ན་དེ་ནི་མི་གི་མདུན་ལ་ང་ཡག་པོ་རེད་ཟེར་སྡུག་པོ་རེད་ཟེར་ཤེས་མི་དགོས་ཟེར། འོ་ཡ་ང་ལ་མི་དགའ་ལས་དེ་ཚོ་ཁྱོད་ཁྱེད་ཚོ་ཀྱི་ནི་ཚོ་ཟེར་མུ་མཐུད་ནས་ཁྱོད་ང་ལ་ཕྲག་དོག་ཟེར་ཟེར། དེ་ནས་ཁྱོད་ང་ལ་ཕྲག་དོག་ཟེར་དགོས་རྒྱུ་མཚན་ག་རེ་ཟེར་ན་ང་ཁྱོད་ཡིན་ཆུ། ང་ཁྱོད་ཡིན་ཆུ་འབུར་འདའ་བཟང་དེ་ནས་ཁྱོད་ཀྱིས་ང་ལ་མི་དགའ་ཅིག་ང་ལ་ཕྲག་དོག་ཟེར་ཡོད་རེད་མ་གཏོགས་པ་ལ། ཁྱོད་ང་ཡིན་ཆུ་གི་མི་བརྩི་ན་ཁྱོད་དུས་ནམ་ཡང་ང་ཕྲག་དོག་བྱེད་ཀྱི་མ་རེད། ཁྱོད་ང་ལ་འཇོན་ཐང་ཚ་ལས་བརྩི་ལས་ང་ལ་ཧྲི་ལི་ཚ་ལས་མི་བརྩི་ན་ཁྱོད་ཀྱིས་ངའི་ངོ་ལྟ་གི་མ་རེད། ང་ལ་ཕྲག་དོག་ཟེར་གི་མ་རེད། ཁྱོད་དུས་ནམ་ཡང་ངའི་གི་འཇོན་ཐང་མ་ཐོབ་དེ་ནས་ངའི་གི་ཧྲི་ལི་མ་ཐོབ་དུས་ཁྱོད་ང་ལ་ཅེས་བཟོ་རེད། ཁྱོད་དུས་ནམ་ཡང་ང་ལ་མིག་དཔེ་ལྟ་དུས་དེ་ནས་ཁྱོད་ང་ལ་དགག་པ་རྒྱག་ཆོག་གི་རེད། དེ་ནས་ངའི་ཉེ་འབྲེལ་ཡིན་ན་ཆོག་ཟེར། ཕ་ཡུལ་གཅིག་པ་མི་ཡིན་ན་ཆོག་ཟེར། གལ་སྲིད་ང་རྒྱལ་མཚན་ལ་དགའ་པོ་ཡོད་ན་མ་འོངས་པ་ངའི་ཚོང་ལས་ལ་རྒྱབ་སྐྱོར་བྱེད་རོགས་གྱིས། འོ་ན་ལ་ང་མི་ཁྲ་རེད་ཚོ་རྡོ་རེད་ཚོ་ཉི་མ་ཚེ་སྐད་ཆ་བཤད་མི་དགོས་ཧ་གོ་དེ་གྲོགས་པོ་ཚོ། ཇོ་རིན་པོ་སྐད་ཆ་དེ་རེད་ཡ་ཧ་རེད། འོ་ཡ། དེ་ནས་ང་ཉེ་འབྲེལ་ཡིན། ང་གི་ཧྥན་སི་ཚང་མ་རྒྱབ་སྐྱོར་སིམ་ཚང་མ་ང་གི་ཧ་གོ། ངེད་ཀྱི་ཉེ་འབྲེལ་དང་དེ་ནས་དེ་ཚོ་ཕིང་ནས་རྒྱལ་མི་མར་བ་ངེད་ཀྱི་ཉེ་འབྲེལ་བཅས་ཡིན་མིན་ཡིན་ཚོ་ཁྱེད་ང་གཏོང་ལང་འཐེན་མི་དགོས་ཟེར་སྐད་ཆ་དྲང་པོ་བཤད་ན་ཨ་རེད། འོ་ཡ་ངོ་གི་ཉེ་འབྲེལ་སུ་ཡིན། ང་གི་ཧྥན་སི་སུ་ཡིན་ངོ་གི་ཧ་གོ་རེད་ཟེར། དེ་ནས་ང་མང་པོ་ཁྱེད་ཉེ་འབྲེལ་མང་པོ་དེ་འདྲ་མེད་སྐད་ཆ་དྲང་པོ་བཤད་ན་ཨ་རེད། འོ་ཡ་དེ་དེ་འདྲ་ཡིན། ང་ཁྱོད་སྐད་ཆ་དྲང་པོ་བཟོ་ཡ་ད་དེ་ནས་ང་མི་སྡུག་པོ་རེད་ཚོ་ཁྱེད་སྐད་ཆ་བཤད་མི་དགོས་ཟེར། ང་མི་སྡུག་པོ་ཡིན་ཡག་པོ་ཡིན་ངོ་གི་ཧ་གོ་རེད་ཟེར། གང་ལྟར་ང་མི་སྡུག་པོ་ཡིན་ན་ཆོག་ཟེར། ཡག་པོ་ཡིན་ན་ཆོག་ཟེར། འཇིག་རྟེན་གནས་ཚད་ལ་དེ་ནི་ཁྱེད་ཚོ་གི་རེད། ང་རང་ཁ་བདེན་ཏེ་ང་སྤྱི་ཚོགས་དེ་ནས་ལས་ཀ་ལས་འགྲོ་གི་ཡོད་ཟེར། གང་ལྟར་ང་མི་སྡུག་པོ་ཡིན་ན་ཆོག་ཟེར། འོ་ཡ་ཡག་པོ་ཡིན་ན་ཆོག་ཟེར། ང་མི་སུ་ཟེར་རེད་རྒྱག་དུས་སྤྱི་ཚོགས་དེ་ནས་འགྲོ་གི་མེད་ཟེར་དེ་ནི། དེ་རེད་ཡ། འོ་ཡ་ང་མི་སུ་ཟེར་ལ་སྒོར་མོ་རེག་གི་མེད་ཟེར་དེ་ནི་སྐད་ཆ་ཁྲོམ་པོ་བཤད་ན། འོ་དྲི་ནི་འོ་ཁའོ་ཙི་ཅི་ཅོ་ཁུ་ཡིན་ཟེར་དེ་ནི་ང་སྐྱེས་པ་ཕོ་ཡིན་ན་ཆོག་ཟེར་མེད་ན་ཆོག་ཟེར་སྐད་ཆ་དེ་ཡིན། དེ་ནི་སྐད་ཆ་ཚེ་རེ་གཉིས་ཀྱི་ཐོག་ད་ཁྱེད་ང་ཚོ་དེ་ན་ཁྱེད་རྫོ་རེས་ཟེར་མ་ཟེར་ང་རྫོ་ལོག་མི་འདུག་ང་རྒྱ་རེ་རྒྱ་ལོག་མི་འདུག་ཨ། ཁྱེད་རང་ཚོ་གི་རྒྱ་ཡི་ཁ་ཤས་ཀྱིས་ང་ཁྱེད་ཚོ་རྒྱ་རེ་རྒྱག་གི་དེ་ནི་ང་རང་ཚོ་ཤོར་འགྲོ་ཨེ་རེད། རང་ཚོ་མ་ཤོར་ཟེར་ཞེ་སེམས་མ་འགྲོ་དུས་ང་རང་ཚོ་ཡོད་རེད་བ། ངའི་རང་ཚོ་དེ་ཁྱེད་རྣམ་པས་ཀྱི་རྩེ་རྫོ་ད་ཚོ་ང་རྒྱ་རེ་རྒྱག་དགོས་ན་དེ་ནི་ང་ཞབས་འདྲེན་ཞུ་ས་རེད། ང་རང་ཚོ་ཤོར་ས་རེད། དེ་ནི་ཁྱོད་ཚོ་གི་ང་སྤྱི་ཚོགས་ཀྱི་ཚོ་དེ་འདྲ་ཡིན་ད་ང་གི་ཉིན་འདྲེན་ཡིན་ཕ་ཡི་ཙིག་ཕ་ཡིན་ཚོ་གང་ལྟར་ང་ལ་དགའ་ཕྱོགས་ཡོད་ན་དེ་ནི་མ་འོངས་པ་ལ་ང་རྒྱབ་སྐྱོར་ཅིག་བྱེད་རོགས་ཞེས། ང་ལ་བཀའ་འདྲི་བྱེད་རོགས་ཞེས། ཁྱེད་རྣམ་པས་ཀྱི་ང་ལ་ཚོང་ལས་ལ་རྒྱབ་སྐྱོར་བྱེད་ཐུབ་མ་ད་ན་ང་ལ་བཀའ་འདྲི་དང་ང་ལ་བདེན་རྩ། ཐུབ་མ་ཐུབ་པ་ལ་དེ་ནས་སྒྲོལ་མ་ཚོགས་སྒྲུབ་པོ་ནང་ང་ཡག་རེད་ཚོ་ཁྱེད་རྣམ་པའི་སྐར་མ་རྒྱག་མི་དགོས་ལ་ནི་རྡོ་ཡང་ཚོ་ཁྱེད་ཚོ་ལག་མི་དགོས། དེ་ནས་དེ་འདྲའི་འདྲ་ཚིག་ཡིན་གྲོགས་པོ་ཚོ་ཁྱེད་རྣམ་པ་ཁ་དྲོ་བཀྲ་ཤིས། དེ་རེད། དེ་ནས་ང་ལ་རྡོ་ལམ་ཁའི་དེ་ཚོ་ཡང་ཁྱེད་རྫོགས་ཀྱི་མེད། དེ་ནས་ཁྱོད་དུས་ནམ་ཡང་དེ་ནས་ང་ཚིག་འཇུ་རེད་ཚར་དུས་སྐད་ཆ་ཁྲོམ་པོ་བཤད་ན། འོ་ཡ་རྒྱ་མཚན་གྱི་སྤྱི་ཚོགས་དེ་ལ་ལས་ལོག་འགྲོ་ལོག་འགྲིག་གི་མི་འདུག་བསམ་ནས་དེ་ནས་ཁྱོད་ཀྱི་རྩེ་ལུས་ད་ཡ་ཇོ་རིན་པོ་ཁྱོད་རྒྱ་ནག་ས་ཆ་ལ་རྩེབ་དུས་ཡ་སྒྲུབ་པོ་ཟེར་དུས་ཚོང་ལས་ཚོ་སྐྱོབ་ད། ཁྱོད་ཉི་མ་རེ་རེ་ཅ་ལག་ཁ་ཟས་ཚོང་ཐུབ་ཏུ་བྱེད་འདུག་ད་དེ་ནས་ཁྱོད་ཀྱི་སོ་དྲ་ནོར་སོང་དུས་རྒྱ་མི་ལ་སྐད་ཆ་བཤད་རྩེ་སོང་ད་ཡ། ཁྱོད་ཧོན་ཅུང་མོ་ཁྱོད་རྫོགས་ཉན་མ་ཆོག་ཁྱོད་རང་མོ་ང་ཚོ་ཚང་མ་བོད་པ་ཚོ་རེད། ང་སྐད་ཆ་ཁྲོམ་པོ་བཟོ་ཡོད། ཁྱོད་ང་སེང་ལ་ཁྱེད་མི་ཡུལ་ས་མཐའ་ལ་སྡོད་དུ་མི་བྱེད། མི་འཇོན་ཐང་གི་མི་སྒོར་མོ་གྱི་མ་ད་ནི་ང་མི་འཆམ་པོ་དེ་ནི་མི་ཡུལ་ས་མཐའ་ལ་ཚོང་ལས་སི་སྡོད་དུ་མི་བྱེད། ཁྱོད་རང་པོ་རྫུན་མི་ད་དེ་འདྲ་ཙེ་འཆམ་དེ་དུས་ཁྱོད་ཐ་ལ་ཁྱེད་མི་ཙེ་རེད་ཚོ་གཉིས་རེད་ཚོ་ཁྱོད་གི་ང་ལ་དགག་པ་རྒྱག་དགོས་དོ་ཁེ་ཡོང་མ་གྲོགས་པོ་ག་ག་དེ་ནི་ངེད་ཀྱི་འགྲོ་ལོག་ཟ་ལོག་ཁྱོད་དགའ་མི་ད་ནི་དེ་ནི་ཁྱོད་ཀྱི་རྒྱ་ནག་ས་ཆ་ཁྱོད་དེ་ལས་ཀ་ཅིག་ལུས་ད་ཡ་ཚོང་ལས་སི་རྒྱོབ་ད་དེ་ནི། ང་མི་དགའ་མཁན་ཡོང་རྒྱུ་རེད་ད། དེ་ནི་ང་ཁྱོད་རང་པོ་སྐད་ཆ་ཁྲོམ་པོ་ཡིན་ད། ད་མི་དམར་པོ་ཞིག་རེད་བ། དེ་ནི་མི་དམར་པོ། དེ་ང་མི་དགའ་མཁན་ཡོང་རྒྱུ་རེད་དེ། ཁྱོད་དེ་འདྲའི་ཕྲག་དོག་སྲིད་ཉན་མ་ཆོག་རྫོགས་ཉན་མ་ཆོག་རང་པོ་དེ་ཆེ་བར་ཁྱོད་འུ་ར་ཕར་འགྲོ་རྒྱུ་རེད་གཉིས་རེད་རྫོགས་དེ་ལས། ང་མི་ཡག་པོ་ཡིན་ན་ཆོག་མེད་ན་ཆོག་དེ་ནི་ང་ཚོ་ཧ་ལ་སྒོར་མོ་ཅིག་འབྲེལ་བ་ཡོད་མ་རེད། ཨེ་མི་རེད་ཡ། དེ་རེད་ལ་ངོ་མི། ཁྱོད་རང་པོ་ངས་དེ་བལྟས་ཚོད་ཡིན། ལ་རེད། ང་མི་ཡག་པོ་ཡོད་ན་ཆོག་ཡག་པོ་མེད་ན་ཆོག་ང་ཚོ་གཉིས་སྒོར་མོ་འབྲེལ་བ་ཡོད་མ་རེད། དེ་ནི་ཁྱེད་ཚོ་ང་མི་ཡག་པོ་སྡུག་པོ་ཚོ་སྐར་མ་རྒྱག་དགོས་ལ་དབང་ཆ་ག་རེ་ཡོད་རེད། དེ་ནི་མི་ཡག་པོ་སྡུག་པོ་ཚོ། ལ་རེད། མི་ཡག་པོ་སྡུག་པོ་ཚོ་སྐར་མ་ག་འདྲས་རྒྱག་རྒྱུ་རེད། ངས་ལྷ་དེ་བལྟས་ཚོད་ཡིན། སྐར་མ་རྒྱག་ས་ང་སྲིད་རྒྱག་མཁན་ཁྱེད་རང་ཚོ་སྲིད། དེ་ནི་སྐྱོ་པོ་ནི་རེད་མི་འདུག་བས་ཁྱོད་རང་པོ། ཁ་རང་དེ་ལས་ཤོག་ཡོང་། ཁྱོད་ང་ལས་ཧྲི་ལི་ཚ་དྲག་ང་ལས་འཇོན་ཐང་ཚ་དྲག་དེ་ཚོ་མི་དེ་ཚོ་གི་ང་མེད་བཏགས་མ། ང་དགག་པ་ཡང་རྒྱག་མ། ཇི་ཐོག་དང་མོ། དེ་ནི་ང་ལས་སྡུག་དྲག་དེ་ཚོ་ང་རྟག་པ་ང་བཏགས་དེ་ཐད་ཀྱི་རིགས་གཉིས་རིགས་ཚོ་དེ་འདྲའི་རིགས་ད་ལྟ་སྤྱི་ཚོགས་དེ་ལ་དེ་ནི། དེ་ཚོ་ཡང་ངར་རྒྱ་མི་ཡ། དེ་ནས་སྒྲོལ་མ་ཚོ་དེ་ཚོ་གི་ཕིང་ལས་ཆེ་ལྟ་གྱི་ཡིན་མེད་ཁྱོད་སེམས་ནང་ཤེས་ར་དེ་ཁྱོད་དེ་ཚོ་ང་སྡུག་པོར་མཛད་མཁན་དེ་ཚོ་ཁྱོད་མ་ཐག་ང་ཡག་པོ་ཡིན་རྫོགས་ཉན་མ་རེད། ངས་ད་ཚོ་ཉི་མ་ལྷ་ས་སྐད་ཆ་ཁྲོམ་པོ་བཟོ་ཡིན། དེ་ནས་ང་མི་ཁྱེད་ཚོ་གི་རེད་ད་ཡག་པོ་བཟོ་གི་རེད་སྡུག་པོ་བཟོ་གི་རེད། ད་གང་ལྟར་ང་མི་གཤིས་ཀ་འདི་འདྲ་བཟོ་རེད། ང་ཀྲོང་པི་ཟིག་ཤེས་ལ་མེད། དེ་ནས་མ་ཡང་ནི་ཡང་དོང་ཟིག་ཤེས་ལ་མེད། ང་མི་གཤིས་ཀ་འདི་འདྲ་བཟོ་རེད། འོ་ལེ་ཉི་མ་ལྷ་ས་ཨ་ཟེ་སྐད་ཆ་ཁྲོམ་པོ་བཟོ་ཡིན། དེ་ནས་དེ་འདྲས་རེད། ང་རྒྱལ་མཚན་གྱི་བུད་མེད་དེ་ལ་དགའ་ད་ཚེ་ལག་པ་བརྙ་སོང་ན་དེ་ནས་ང་རྒྱལ་མཚན་གྱི་སྤྱིར་བཏང་ང་དེ་ལ་ཧྲི་བ་མང་པོ་སྤྲད་འགྲོ་མ་དེ་ངས་ཁྱོད་སྐད་ཆ་ཁྲོམ་པོ་བཟོ་ཡིན། ང་རྒྱལ་མཚན་གྱི་ཁྱོད་སྒྲོལ་མ་མཚོ་ཁྱོད་དགའ་ད་ཚེ་ངས་ཁྱོད་ལག་པ་བརྙ་སོང་ན་དེ་ནས་ངས་ཁྱོད་མི་ཚེ་གཅིག་གི་བུ་དོ་ཆེན་པོ་གཏོང་རེ་ཁྲེལ་མི་དྲག་དེ་ནི་དེ་སྐྱེ་འཕེལ་གྱི་འཇོན་ཐང་དེ་ཚོ་རེད་མ་རེད། དེ་ནི་སྐད་ཆ་ཁྲོམ་པོ་བཤད་ན་ད་དེ་འདྲའི་འདྲ་རེད། འོ་ཡ་ད་ཐ་མ་མ་ཁྱེད་མི་ཚེ་གི་ཚེ་རྫོགས་ད་ཚོ་ངས་ཁྱོད་རང་པོ་ཉན་ཤེས་མ་ཟེར་སྐད་ཆ་ཁྲོམ་པོ་བཟོས་ཡིན། མི་གི་དེ་འདྲ་ཉན་ས་ཡ་ལབ་རྒྱུ་དགའ་པོ་རྩ་བ་ཉིད་ནས་མེད། མི་ཚེ་རེ་གཉིས་རེ་བཟོ་རྒྱུ། ཨང་དང་པོ་རང་ཤི་གོ་རྒྱལ་ཏོ་ད་དེ་ནི། ག་འདྲས་རེད་ད་རང་གི་འགྲོ་ལོག་ཟ་ལོག་རྒྱལ་མཚན་མི་འདྲ་དྲག་ད་སོ་རྒྱལ་མཚན་མི་འདྲ་རྡོག་ད་བཙལ་ཏོ་དེ་རེད། རྒྱལ་མཚན་ལ་བཙལ་ཏོ་ད། ང་རྒྱལ་མཚན་མི་དམར་པོ་རེད། མི་སྐྱོ་པོ་རེད། ཡིན་ནས་ཀྱང་གི་ང་ཁྱིམ་ཚང་ལ་ཁྱེད་ཚོ་གི་དངུལ་ཁྱི་ཁྱོད་ཚོ་རེད་དེ་མི་ཁྱིམ་ཚང་དུ་དུས་དུ་མི་ད་ང་ཕ་ཡུལ་ཙི་ཕི་གི་མི་ལ་ཉེ་འབྲེལ་ག་འདྲི་ལག་པ་ལ་སྒོར་མོ་གཡོར་གྱི་ཉེ་འབྲེལ་ག་འདྲི་ལ་སྒོར་མོ་མི་ཁྲིད་སྲིད་དུ་མི་མེད་ད། རྒྱལ་མཚན་མི་ཡག་ཡིན་ན་ཆོག་སྡུག་ཡིན་ན་ཆོག་འཚོ་བ་སྐྱོད་ས་མི་ཡུལ་ས་མཐའ་ཡིན་དེ་ནི། བསྡད་ས་ས་ས་མི་ཡུལ་ས་མཐའ་ཡིན་ད་གྲོགས་པོ་ཚོ། ང་རྒྱལ་མཚན་རང་མགོ་ཐོན་དུ་འགྲོ་དུ་མི་བྱེད་ཡུལ་དེ་ནི་མི་ཡག་ཡིན་སྡུག་ཡིན་ངས་ཧ་གོ་མ་དེ་སྤྱིར་བཏང་མི་ཡག་པོ་འདྲ་ཡིན་རྒྱུ་མི་ར་བ་མི་འཁྱམ་པོ་ཡིན་གྱི་རེད་ང་། མི་འཁྱམ་པོ་སྡོམ་པོ་ཁྱོད་རང་པོ་སྐད་ཆ་དྲང་པོ་ཡིན་ན་ཨ་རེ། ད་འདི་འདྲ་རེད་སྒྲོལ་མ་ཚོ་ཟེར་ར་མེད་ཀྱི། མ་གི་ཁྱོད་ཚེ་རྫོང་རྒྱུ་ངས་རྫས་ནས་ཁྱོད་ད་རུང་ཁ་པར་རྒྱག་འོང་མོ་རེད། ང་ཡིད་ཆེས་ཡོད། ཁྱོད་ཉི་མ་ཁ་ཡིག་གི་ཁྱོད་སུ་ཤེས་གང་ཡོང་མི་ཡོད་ད། ཁྱོད་རྒྱལ་མཚན་ཆ་དུས་ཚོད་རིང་པོ་བསྡད་ན་ཁྱོད་གནས་ཚུལ་ཆེན་པོ། ཁྱོད་མ་འོངས་པ་མདུན་ལམ་ཚང་མ་གནོད་པ་གྱིས་སོང་ར་ད། རྒྱལ་མཚན་ཆ་དུས་ཚོད་རིང་པོ་བསྡད་ན་ཁྱོད་ཤི་འགྲོ་ས་ཁྱོད་རིང་པོ་ཁྱོད་ནས་སུ་ཤེས་གང་ཡོང་མི་ཡོད་རེད། དེ་ང་རྒྱུས་ཆེན་པོ་རེད་བ་ཡ། ང་རྒྱུས་ཆེན་པོ་རེད་བ། དེ་ནི་མི་ཚོ་དེ་ག་འདྲ་ཡོད་ང་ཚང་མ་ཧ་གོ་རེད་བ། ཁྱོད་ད་ལྟ་ཕིང་ལས་རྒྱག་ཆུང་ཆུང་རེད། ཁྱོད་སུ་ཤེས་གོ་ཁ་པར་རྒྱག་ཡོང་མི་ཡོད་རེད། དེ་ནས་སྒྲོལ་མ་ཚང་ཁྱོད་ངས་ཉོ་ཡག་པོ་རེད་ན་ཆོག་མ་རེད་ན་ཆོག་མ་འོངས་པ་ཁྱོད་དགའ་ས་མི་བྱེད་དྲི་དེ་ནི་མི་ཁ་ཁྱོད་ལྟ་ཉན་མ་ཆོག་རིན་པོ་ཆེ་མི་གི་རྩེ་རྫོགས་ད་ས་ཧ་གོ་དེ། ཁྱོད་བུ་མོ་དེ་འདྲ་མ་གོ་ཆོག་རིན་པོ་ཁྱོད་བུ་མོ་ཁོ་རྒྱ་ཆེན་པོ་ར་དེ་ནི། ཁྱོད་ངས་མ་ངེད་གཉིས་རོགས་པ་གི་སྐོར་ཁྱོད་ང་རྫོ་ར་ཁོ་ཨའོ་ཁོ་རྒྱ་ཆེ་གི་རེད། ཁོ་རྒྱ་ཆེ་གི་རེད། བསམ་བློ་རྒྱ་ཆེ་གི་རེད་ཟེར་ཁྱོད་ང་རྫོ་ར་དེ་ནི། ད་ཁྱོད་ཆི་རེད་རྡུང་ཡིན་འདྲ་འདྲི་པོ་འདྲ་ཟེར་དུས་ཁྱོད་ཁོ་རྒྱ་ཆུང་ཧུ་སི་ད་ཁྱོད་ཁོ། སྡུག་ཤོས་རེད་ད་ང་། ང་ཚོ་ཧོ་པ་ཚང་ལ་དེ་ནི། འཛམ་གླིང་ཞི་བདེ་དང་དེ་ནི་མི་རིགས་མཐུན་སྒྲིལ་དགོས་ད་ན་དེ་ནི་སྐད་ཆ་དེ་ཚོ་བཤད་ཉན་མ་རང་རང་སྡོད་ས་རང་རང་སྡོད་རང་རང་ཟ་མ་རང་རང་ཟ་གི་རེད་དེ་ནི། ཨོང་གོ། ད་འདྲ་རེད་སྒྲོལ་མ་ཚོ་ཧ་ཨ་གོ། ད་ཅི་མི་ཚོ་ཅི་དེ་འདྲ་ཡོད་རེད་ཟེར། མི་ཁ་ཤས་ཀྱི་ལྟོ་དེ་ཁྱོད་རང་པོ་འཛམ་གླིང་གི་མཐུན་སྒྲིལ་ཐོག་དང་ལས་ཀ་ལས་དུ་ཡོད་རེད། ད་ཁ་ཤས་ནི་ར་གྲི་པོ་ནང་ལ་འདྲ་མི་འདྲ་མི་དེ་མི་དཀྲོག་རྒྱལ་དུ་ཡོད་རེད། ད་འཇིག་རྟེན་མི་ཁུར་མི་ཉམས་སུ་དེ་འདྲ་རེད། ཁྱོད་རང་པོ་ཕ་ཁ་ཤས་ཀྱི་ཚོ་ཡིན་ད་ཕ་ཁ་ཤས་ཀྱི་འཛམ་གླིང་ལས་ཀ་ལས་འགྲོ་མི་རིགས་མཐུན་སྒྲིལ་བསམ་བློ་གཏོང་ལས་ཕ་ཁ་ཤས་ཀྱི་ད་གྲི་པོ་ནང་སྐྱེ་ཡི་རེད་གཉིས་རེད་བུ་མོ་མི་འདུག་རེད། ད་དེ་འདྲ་འདྲ་རེད། ད་སྤྱིར་བཏང་དེ་ཚོ་རྫོགས་དུ་མི་ད། ཚོགས་ཚོགས་ད་ངེད་ཚོ་ཕ་ཡུལ་གཅིག་པ་ཚེ་ངོ་ཚེ་ངོ་འདྲ་ཡིན་གྱི་རེད་ད། ལྷ་ཡིན་གྱི་རེད་འདྲ་དྲན་ཕྲག་སེམས་ནང་ལ། ངེད་ཚོ་ཕ་ཡུལ་གཅིག་པ་ཁྱོད་མི་ཡག་པོ་ཡོད་རེད། དེ་ནི་མི་གད་སྙིགས་རེ་རེ་གཉིས་རེད། ད་ས་ཆ་ག་ར་སོང་ན་ཡོད་རེད་བ། ཁྱེད་ཚོ་ཕ་ཡུལ་ཡིན་ན་ཡོད་རེད་བ། ངེད་ཚོ་ཕ་ཡུལ་ཡོད་རེད། ད་མ་གཏོགས་པ་ལ་ཕ་ཡུལ་འདྲིས་རེད་ཟེར་ཟེར་དུས་མི་མཐུན་སྒྲིལ་བྱེད་ས་ཁོག་རྒྱ་བྱེད་ས། དངོས་གནས་དྲང་གནས་ད་འབི་རི་ཚོ་ཅིག་ད་རེས་ཁྱོད་ཧ་གོ་ཉོན་གྱི་རེད་བ། ད་འབི་རི་ནང་ལ་མི་གད་སྙིགས་ཁ་ཤས་ཙམ་ཡོད་རེད། ད་དེ་ཚོ་འདྲ་ཡིན་གྱི་རེད་བ་ད། དེ་ནི་ང་བརྒྱད་རེད་གཉིས་རེད་ཚོ་དུ་མི། དེ་མ་གཏོགས་པ་ལ་ས་མཐའ་གི་མི་ང་ཁྱེད་རྫོགས་མ་མྱོང་ཉི་མ་ཙེ་རེད་ཁྱོད་རང་པོ། དེ་ཕ་ཡུལ་གི་མི་དགའ་མི་དགའ་དེ་ནི་འདུག་བ། ད་ང་ཐབས་ཤེས་མི་འདུག་ཉི་མ་ལྷ་ས་ཐབས་ཤེས་མི་འདུག་ཁྱོད་དེ་ལྟར་རྒྱ་ཡི་རྒྱ་མི་ཚང་མ་རྒྱ་ལོ་ལྟ་གི་མི་ཁྱོད་རང་ང་གི་ལྟ་གི་ཁྱོད་ཚང་མ། དེ་ཚོ་བདག་གི་མང་གོ་ད་ཁྱོད་མི་སུ་ཡག་པོ་ཁྱོད་ཁྱོད་རྩ་བ་མི་སུ་ཡག་པོ་ཁྱོད་ཨ་རེ། ཧ་གོ་དེ། འགྲོ་མ་སོང་ཨ། ཨོ་ཡང་ཡང་། ཡ། ཕི་ནས་ལྟ་ཉན་མ་འོང་གོ། ཨ་ཁྱོད་སྐད་ཆ་དྲང་པོ་བཟོ་ཡོང་། ཁྱོད་ང་དེ་བཟོ་ཨ་ཁྱེད་མ་འོངས་པ་ད། ཁྱེད་ང་གཉིས་ད་ལྟ་ང་གཉིས་རོགས་པ་རེད་ལ་ཁྱོད་རང་པོ་ཡིན། མ་འོངས་པ་ཁྱེད་ང་གཉིས་ཡག་པོ་འདྲ་ཆགས་ན། ཁྱོད་གི་ཨ་ཁྱོད་ཚེ་རྫོགས་རེ་ཁྱོད་ད་མི་དེ་གི། རྒྱ་མཚན་ངས་མ་འགྲོ་ས་འདུག་ས། རྒྱ་མཚན་གྱི་ཕན་བཏགས་ཤེས་ས་ཁྱོད་ལབ་གི་མ་རེད་ད། རྒྱ་མཚན་གྱི་ཞི་བྱེད་བྱ་ཤེས་ས་ཁྱོད་རང་པོ་ལབ་མ་རེད། རྒྱ་མཚན་གྱི་སྡུག་ས་ཙེ་སི་ཤེས་ས་ཐུ་ན་གར་ད་ལབ་རེད་དེ། ང་རྒྱ་མཚན་གྱི་སྤྱི་ཚོགས་སྟེང་ལ་སྡུག་པོ་སི་ཤེས་ས་ཡང་མང་པོ་ཡོད་ད། ཡང་ལས་ཀ་བྱ་བ་ཡག་ལས་ཤེས་ལས་མང་པོ་ཡོད་ད། དེ་རིགས་མ་རེད་ཙི། ང་ཚོ་མི་བོད་པ་ཚང་གི་རེད་དེ། དེ་རིགས་མ་དེ་ནི་ང་ཅི་ནོར་འཁྲུལ་ཤོར་སོང་ས་ཡོད་ན་ད་དེ་ཚོ་དང་། དེ་ནི་ང་བཀྲ་མ་ཤིས་པ་སྐད་ཆ་ཡིད་ཤེས་ས་རེ་རེ་ཙི་ཡོད་ན་དེ་ཚོ་ཚང་མ་ཁོ་ཚོ་སེམས་ལ་ཉར་ཏེ། ད་ཁྱོད་ད་རུང་རྗེས་རྫོགས་མི་ཁྱོད་དེ་འདྲ་ཁ་བཏགས་གི་དེ་ནས་ཁྱོད་ཉི་མ་ལྔ་ཙམ་དེ་ནས་ཁྱོད་རང་པོ་ངའི་རྒྱལ་རེ་ཐོག་འགྲོ། ཧ་གོ་དེ། ཡ་ཉེ་དེ་ཤ་པོ་སི་ཡ། ཁྱོད་ཤ་པོ་སི། ཁྱོད་རང་པོ་ཤ་པོ་སི་ཁྱོད་ཤ་པོ་སི། ཉི་ཤ་ཡ། ཁྱོད་ཤ། ཉི་ཤ་ཉི་ཤ་ཤ་ཉི་ཤ་ཤ་ཉི་ཤ། ཨེ་ཅི་སི་རེད་ཁྱོད་མ་ནི། ཤ་ཉི་ཤ་ཟེ། ཁྱོད་ཤ་ང་ག་ལེ་ག་ལེ་ཤ་ཅི། ཤ་ཉི་ཤ་ཨ་ཟེ། སྒྲོལ་མ་ཚོགས་པའི་ཀོན་ཀྲུ་སི་སང་ཉིན་སྒྲོལ་མ་ཚོགས་ཧོ་ནི་སྒྲུབ་པ་སི་ཡོང་། སང་ཉིན་ད་ངས་བརྒྱ་ཆ་100་ཆ་ཐུག་ར་ཁྱོད་རང་པོ་ཁྱོད་ཧོ་ནི་སྒྲུབ་པ་སི་ཡོང་ཟེ་དེ་ནས་ཆ་མ་ཐུག་ན་ཡག་པོ་འོང་མ། ཧ་མི་གོ། སང་ཉིན་སྒྲོལ་མ་ཚོགས་ནི་སྒྲུབ་པ་སི་ཡོང་ཁྱོད་རང་པོ་ཧ་གོ་མི་གོ་མ་སང་ཉིན་ཡིན་གཅིག་མིན་གཅིག་ཆ་ཐུག་གི་རེད་དེ་ཧ་གི་གོ་མི་གོ་ཅི། ང་སང་ཉིན་ཁྱོད་ལས་ང་ཚེ་འོང་ཅི་དེ་ཁྱོད་ཧ་གོ་ད་འདྲ་གོ་མི་ད། 老婆下去是你老家下去是。 ཅི་ཟེར་གི་ཡོད། 你老家下去是。 སང་མ་གི་སྒྲོལ་མ་ཚོགས་དེ་ཀོན་ཀྲུ་སི་ཡོང་སང་ཉིན་སྒྲོལ་མ་ཚོགས་ནང་སྒྲུབ་པ་སི་ཡོང་། དེ་རེ་ཨ་ར་ཀོན་ཀྲུ་མེར་ཇོ་ཨ་ར་ཀོན་ཀྲུ་ཇོ་སྐབས་རེ་ནི་ནི་སྒྲུབ་པ་སི་ཡོང་རོ་ང་དྲ་ཧོ་ཏིང་ནོ་ཨོ་ཡ་དེ་དེ་རེ་ཡིན་ད་སང་ཉིན་ཁྱོད་ང་དེ་སྐོར་ཤོག་ས་ནི་སྐོར་ཤོག་དེ་ནས་ཁ་ཕར་ཨང་འགྲོ་ད་མགྲོན་ཁང་ཨང་འགྲོ་སུ་སྐོར་ཤོག་ད་དེ་རེ་ཁྱོད་ཕིང་ལས་མང་པོ་མ་ད་ད་མ་ཡིན་ཁྱོད་ཉི་ཙི་ཅིག་ཁ་མ་རེད། ཚེ་རིང་སང་ཉིན་ཐོག་འོང་། སང་ཉིན་ཐོག་འོང་། ཨ་ཀོ་དེ།